ད་རེས་ཀྱི་དུས་ཆེན་འདི་རྒྱལ་ཚབ་སྐུ་ཕྲེང་དང་པོ་གུ་ཤྲི་དཔལ་འབྱོར་དོན་གྲུབ་སྐུ་བལྟམས་ནས་མི་ལོ་600་འཁོར་བའི་གི་དུས་དྲན་ཆགས་བསྡད་ཡོད་རེད། མཛད་སྒོ་འདིའི་གི་གནད་འགག་གམ་ཡང་ན་དོན་གནད་ལ་ཡང་བསམ་བློ་བཏང་པ་ཡིན་པ་ན། རྒྱལ་ཚབ་སྐུ་ཕྲེང་གཅིག་ཙམ་གྱི་རྗེས་དྲན་མ་ཡིན་པ། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་སྤྱི་ལ་ཡང་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཀརྨ་པ་སྐུ་ཕྲེང་དྲུག་པ་མཐོང་བ་དོན་ལྡན་གྱི་སྐབས་ལ་ཡང་། བཀའ་བརྒྱུད་ཀྱི་བསྟན་པ་དེ་ཕྱོགས་གཅིག་ནས་ཅུང་ཟད་ད་ཉག་ཕྲ་བ་འདྲ་པོ་ཅིག་བྱུང་ཡོད་ས་རེད། དེ་ཡང་ཅིག་འབྲི་གུང་གི་གདན་ས་ཁ་ཤས་དང་ཀམ་ཚང་གི་གདན་ས་ཁ་ཤས་ཅིག་ན། ཆོས་བརྒྱུད་གཞན་དག་ལ་བསྒྱུར་གྲབས་བྱས་པ་སོགས་མ་རེད་པས། ཡང་ན་ཅིག་ཆོས་བརྒྱུད་གཞན་དག་གི་ཆོ་ག་ཕྱག་ལེན་ཡིན་ན་ཡང་རེད། ད་ནི་ཅིག་དཔེ་ཆ་ཡིན་ན་ཡང་རེད། དེ་འདྲ་མང་པོ་ཅིག་གཟིགས་ཡག་གི་ལུགས་སྲོལ་རུ་བྱུང་བྱས། རང་གི་ཨ་ནི་གྲུབ་མཐའི་གི་རྐང་ཚུགས་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོའི་གི་ད་དུས་ཚོད་གཉན་འཕྲང་ཅན་ཟེར་ན་འདྲ་འདུག་དུས་ཚོད་གལ་ཆེན་པོ་ཅིག་གི་སྐབས་ལ་ཡ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་དང་གུ་ཤྲི་དཔལ་འབྱོར་དོན་གྲུབ། བླ་སློབ་གཉིས་པོ་དེ་ཕྱོགས་གཅིག་ནས་ད་སྐུ་ན་གཞོན་གཞོན་ཡིན་ན་ཡང་དྲུག་པ་མཐོང་བ་དོན་ལྡན་གྱིས་ཀརྨ་ཀམ་ཚང་གི་དབུ་ཁྲིད་གནང་། ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་ཀརྨའི་སྒར་ཆེན་གྱི་གུ་ཡི་དགོངས་པ་གནང་བྱས་ནས་བླ་སློབ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་སྒར་ཆེན་གྱི་འཛིན་སྐྱོང་གནང་ཡ་རེད། ད་ནང་བཞིན་གྱི་གདན་ས་ཁག་ལ་ཡང་ཅིག་རང་ལུགས་ཐུན་མོང་མ་ཡིན་པའི་ཅིག་སྒྲུབ་ཐབས་དང་དཀྱིལ་ཆོག་ལ་སོགས་པའི་གི་ཡིག་ཆ་གལ་ཆེན་པོ་དེ་འདྲའི་གསར་རྩོམ་གནང་ཡ་རེད། ད་ནང་བཞིན་གྱི་བརྒྱུད་པ་རིན་པོ་ཆེ་འདི་ལ་ཡང་བཞུགས་པའི་གི་དབང་ལུང་ཁྲིད་གསུམ་མང་པོ་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་ཡ། དེ་ཙམ་དུ་མ་ཟད་པའི་གི་ཀུན་རིག་དང་རྡོར་དབྱིངས་དང་རྣམ་སྣང་མངོན་བྱང་ལ་སོགས་པ་ད་དེ་འདྲས་ཀྱི་ཡང་དབང་ལུང་ཁྲིད་གསུམ་མང་པོ་སྔར་བརྒྱུད་པ་འདི་ལ་ཡང་མེད་པ་དེ་འདྲ་ཡིན་ན་ཡང་མང་པོ་ཅིག་གསན་བཞེས་གནང་། དེ་འདྲས་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་བྱས། མདོར་ན་ཀརྨ་ཀམ་ཚང་གི་བསྟན་པ་འདི་རང་རྐང་ཚུགས་པ་ཅིག་དང་དར་རྒྱས་ཕུན་སུམ་ཚོགས་པ་ཅིག་བྱུང་བ་དེ་ལ་བརྟེན་བྱས་ནས་ཨ་ནི་བརྒྱུད་པ་རིན་པོ་ཆེ་དེ་མུ་མཐུད་ནས་ཅིག་སྲ་བརྟན་གྱི་ངོ་བོར་གནས་ཐུབ་པ་འདྲ་པོ་ཅིག་བྱུང་ཡོད་རེད། ད་དེ་ཡིན་ན་ཅིག་ང་ཚོས་བཀའ་བརྒྱུད་གསེར་ཕྲེང་ལ་སོགས་པའི་རྣམ་ཐར་ནང་ལོགས་ལ་ཡང་གཟིགས་པ་ཡིན་ན་ཨ་ནི་གསལ་པོ་ཅིག་མཁྱེན་ཐུབ་ཡ་རེད་བསམ་འདུག་བསམ་དྲན་གྱི་འདུག་ལྷག་པར་དུ་ཀརྨ་པ་བདུན་པ་རང་བྱུང་ཀུན་མཁྱེན་ཆོས་ཀྱི་རྒྱལ་པོའམ་ཡང་ན་ཡོངས་གྲགས་སུ་རྒྱལ་བའི་དབང་པོ་ཆོས་གྲགས་རྒྱ་མཚོ་བཞུགས་ཡོད་རེད། ད་ཁོང་ལ་ཡང་བླ་མའི་གཙོ་བོ་འདྲ་པོ་དེ་བླ་མ་རིན་པོ་ཆེ་དབང་རྒྱལ་པ་ཞུ་ཡག་བན་སྒར་འཇམ་དཔལ་བཟང་པོ་དང་ཨ་ནི་གུ་ཡི་དགོངས་པ་བྱང་སེམས་དཔལ་འབྱོར་དོན་གྲུབ་གཉིས་པོ་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་མཆོག་གིས་ཨ་ནི་སྐུ་སྐྱེ་བ་རྗེས་མའི་གི་དབང་ལུང་གསན་བཞེས་གནང་ཡག་ཆེད་དུ་གུ་ཤྲི་རིན་པོ་ཆེ་ལ་ཡང་བོད་ལ་བཞུགས་པའི་གི་ཆོས་ཡོད་དོ་ཅོག་གསན་དུ་བཅུག་པའི་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་བཀའ་འགྱུར་རོ་ཅོག་དང་བསྟན་བཅོས་འགྱུར་རོ་ཅོག་གི་ལུང་གིས་ཐོག་དྲངས་པའི་གི་ད་མདོར་ན་བོད་གངས་ཅན་གྱི་ལྗོངས་ལ་ཡང་སྐབས་དེ་དུས་བཞུགས་པའི་ཅིག་ཆོས་ཐམས་ཅད་མ་གསན་བྱ་བ་མེད་པ་ད་དེ་འདྲས་ཀྱི་ཆོས་ཀྱི་མཛོད་ཆེན་པོ་ཅིག་ལ་ཡང་གྱུར་བསྡད་པ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ནང་བཞིན་གྱི་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོ་དགུང་ལོ་31་མ་བཞེས་ཀྱི་བར་དུ་ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་ལུས་དང་གྲིབ་མ་བཞིན་དུ་འགྲོགས་བྱས་ནས་ཨ་ནི་དུས་ཀྱི་ཁོར་མོ་ཡུག་ལ་ཡང་གསུང་ཆོས་འབུལ་བ་མཛད་པ་དེ་ལ་བརྟེན་བྱས་ནས་ཨ་ནི་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཁོང་བླ་སློབ་རྣམ་པ་གཉིས་ལས་གསན་རྒྱ་ཆེ་བ་ཅིག་ད་ཕལ་ཆེར་བོད་ཙམ་དུ་མ་ཟད་པའི་འཛམ་བུ་གླིང་ལ་ཡང་མེད་པ་ལྟ་བུ་ཅིག་ཡིན་གྱི་རེད་ཅེས་རྗེ་ཀརྨ་འཕྲིན་ལས་པས་འདུག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་སྤྱིར་བཏང་རྒྱལ་མཆོག་བདུན་པ་ཆོས་གྲགས་རྒྱ་མཚོ་རབ་ཏུ་བྱུང་ས་དེ་ད་བན་སྒར་འཇམ་དཔལ་བཟང་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་མདོ་སྔགས་ཀྱི་གསན་བཞེས་གནང་ས་གཙོ་བོ་དེ་གུ་ཡི་དགོངས་པ་གུ་ཤྲི་དཔལ་འབྱོར་དོན་གྲུབ་ཆགས་བསྡད་ཡོད་རེད། ད་ནི་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་བརྒྱུད་གསེར་ཕྲེང་གི་གྲས་ལ་ཡང་ཁོང་རྣམ་པ་གཉིས་ཀ་བཞུགས་བསྡད་པ་དེ་འདྲ་ཞིག་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་དེ་འགྲན་ཟླ་མེད་པའི་གི་མཁས་པ་ཆེན་པོ་ཅིག་ལ་ཡང་གྱུར་ཐུབ་པ་དེ་ཕྱོགས་གཅིག་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཁོ་རང་སྐུ་འཁྲུངས་དུས་ནས་ཞག་བདུན་ལ་སླེབས་པའི་སྐབས་ལ་ཡང་ད་གསུང་ཆོས་གནང་འགོ་ཚུགས་ནས་བཟུང་སྟེ་ཨ་ནི་གསུང་ཆོས་གནང་ཡག་ལ་ཐོགས་པ་མེད་པ་ཅིག་ཡིན་བསྡད་པ་ཅིག་དང་། ད་ནང་བཞིན་གྱི་ཚད་མ་སྡེ་བདུན་མདོ་དང་བཅས་པ་ཐུགས་ནས་སྐྱོར་ཐུབ་པ་ལ་སོགས་པ་ད་དེ་འདྲས་ཀྱི་བའི་སྐྱེས་ཐོབ་ཀྱི་ཤེས་རབ་ངོ་མཚར་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་སྦྱོར་བྱུང་གི་མཁྱེན་པ་ཕུན་སུམ་ཚོགས་པ་ཡང་མངའ་ཡག་དེའང་གཙོ་བོ་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་སྐུ་དྲིན་ཅིག་སྐུ་དྲིན་ཡིན་པ་ཅིག་ད་གསལ་པོ་ཆགས་བསྡད་ཡོད་རེད། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ འགྲན་ཟླ་མེད་པའི་མཁས་པ་ཆེན་པོར་གྱུར་པ་དེའི་བཀའ་དྲིན་ལ་བརྟེན་ནས། སྤྱིར་བཀའ་བརྒྱུད་ཡང་སྒོས་སུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་ཡང་ཨ་ནི་མདོ་ཕྱོགས་ཀྱི་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་ཐོས་བསམ་རྒྱ་ཆེར་བྱེད་ཡག་གི་དབུ་དེ་ཡང་དེ་དུས་ཚུགས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་ཀརྨ་ཀམ་ཚང་གི་ནང་ལོགས་ལ་ཡང་ཨ་ནི་བཤད་གྲྭ་སྔ་ཤོས་དེ་ཡང་ཕལ་ཆེར་དེ་དུས་བྱུང་བསྡད་པ་ཆགས་བསྡད་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་གི་ཕྱག་ཆེན་རྒྱ་གཞུང་ལ་སོགས་པའི་གི་དཔེ་རྒྱུན་དང་ལུང་རྒྱུན་སྤེལ་ཡག་ཡང་ད་དེ་དུས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། བཤད་པ་དང་སྒྲུབ་པའི་གི་བསྟན་པ་ལ་ཕྱག་རྗེས་རྨད་དུ་བྱུང་བ་བཞག་གནང་ཐུབ་པ་དེ་ཡང་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་ཐུགས་བསྐྱེད་དང་མཛད་འཕྲིན་ལ་ཡང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་པ་དེ་ཕལ་ཆེར་བཤད་མ་དགོས་པར་བྱས། དེ་འདྲ་ཡིན་དུས་ཙང་ནས་ཀརྨ་ཀམ་ཚང་གི་རྗེས་འཇུག་ཙམ་དུ་མ་ཟད་པའི་གི་བཀའ་བརྒྱུད་པ་སྤྱི་ཡོངས་ཀྱི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་གུ་ཤྲི་དཔལ་འབྱོར་དོན་གྲུབ་དེ་མདོ་སྔགས་གཉིས་ཀའི་གི་བསྟན་པ་ལ་ཡང་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཅིག་ཡིན་བསྡད་པ་ཅིག་རེད་བསམ་དྲན་འདུག། ལྷག་པར་དུ་གུ་ཤྲི་དཔལ་འབྱོར་དོན་གྲུབ་དེ་ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་དོན་བརྒྱུད་གསེར་རིའི་ཕྲེང་བའི་ནང་ལོགས་ལ་ཡང་བཞུགས་ཡོད་པ་ཡིན་ཙང་། ཨ་ནི་བརྒྱུད་པ་འདི་ལ་ཡང་བཞུགས་ཕྱིན་ཆད་ལ་ཡང་གུ་ཤྲི་དཔལ་འབྱོར་དོན་གྲུབ་ལ་ཡང་གསོལ་བ་མ་བཏབ་མཁན་ཅིག་དང་། ཨ་ནི་ཅིག་ག་རེ་ཟེར་བྱིན་རླབས་མ་ཞུགས་མཁན་འདྲ་ཅིག་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོས་ད་རེས་དྲུག་བརྒྱའི་གི་དུས་དྲན་འདི་བརྒྱུད་བྱས་ནས་ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ་མཆོག་གི་ལོ་རྒྱུས་ཀྱི་ཆེ་བ་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཡང་ང་ཚོས་ཀྱི་ཅིག་དོ་སྣང་བྱེད་ཡག། བཀའ་དྲིན་རྗེས་དྲན་ཞུ་ཡག། ད་ག་ནང་བཞིན་གྱི་དགའ་བའི་རྗེས་སུ་ཡི་རང་ཞུ་ཡག་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡག་ཅིག་དང་། འོས་ཤིང་འཚམས་པ་འདྲ་པོ་ཆགས་བསྡད་ཡག་ཅིག་དང་། དོན་སྙིང་ལྡན་པ་འདྲ་པོ་ཅིག་ཆགས་བསྡད་ཡག་ཅིག་ཡིན་པ་དེ་ད་བཤད་མ་དགོས་པ་ཅིག་རེད། རྒྱལ་ཚབ་སྐུ་ཕྲེང་དང་པོ་གུ་ཤྲི་དཔལ་འབྱོར་དོན་གྲུབ་ཙམ་དུ་མ་ཟད་པའི་གི་ཨ་ནི་རྒྱལ་ཚབ་སྐུ་ཕྲེང་ན་རིམ་གྱི་བསྟན་པ་སྤྱི་དང་བྱེ་བྲག་རྒྱལ་དབང་ཀརྨ་པ་ལ་ཡང་དད་པ་དང་དམ་ཚིག་ན་བསྲེ་ལྷད་ཀྱི་དྲི་མ་ཙམ་ཡང་མེད་པའི་སྒོ་ནས་ཨ་ནི་མཛད་འཕྲིན་གྱི་ཞབས་འདེགས་བསམ་གྱིས་མི་ཁྱབ་པ་ཞུས་ཡོད་པ་དེ་ད་ལོ་རྒྱུས་ནང་ལ་གསལ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་རྗེ་བཙུན་བཅུ་པ་ཆོས་དབྱིངས་རྡོ་རྗེའི་སྐབས་ལ་ཡང་ཀརྨ་ཀམ་ཚང་གི་བསྟན་པ་དེ་རྨེག་མེད་དུ་གཏོང་ལ་ཉེ་བའི་གི་ད་དུས་ཚོད་རུ་དེ་འདྲ་ཞིག་བྱུང་ཡིན་པ་རེད། སྐབས་དེ་དུས་ཙ་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་རང་གི་སྐུ་སྲོག་ཚུན་ཆད་བློས་བཏང་ནས་སྐུ་ངལ་འོ་བརྒྱལ་ཆེན་པོ་བསྐྱོན་ནས་ད་བརྒྱུད་པ་རིན་པོ་ཆེ་འདི་ཉམས་པ་སླར་གསོ་ཡོང་ཡག་གི་མགོན་སྐྱབས་ཟླ་མེད་པ་ཅིག་གནང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་གཅིག་པུའི་བཀའ་དྲིན་ལ་བསམ་བློ་བཏང་པ་ཡིན་ན་ཡང་ད་བཀའ་དྲིན་གཞལ་ཐབས་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད། ལྷག་པར་དུ་ད་ལྟ་ང་རང་ཚོའི་གི་བསོད་ནམས་ཀྱི་ཞིང་ས་དམ་པ་ལ་འཚོ་ཞིང་གཞེས་པའི་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12པ་ཆེན་པོ་འདི་ལྟ་བུ་ལ་མཚོན་པ་ཡིན་ན་ཡང་། སངས་རྒྱས་མི་གཟུགས་སུ་བྱོན་པ་རྒྱལ་མཆོག་16པ་ཆེན་པོའི་གི་སྲས་ཀྱི་ཐུ་བོའི་གི་གྲས་ཡིན་པ་ཙམ་དུ་མ་ཟད་པའི། སྡོམ་གསུམ་གྱི་རྣམ་ཐར་གཙང་བ། ཆོས་བརྒྱད་ཀྱི་འཛིན་པ་གྲོལ་བ། བླ་མ་ལ་མོས་གུས་མཐར་ཕྱིན་པ་ལ་སོགས་པ་ཕྱོགས་གང་ཅིའི་ཐོག་ནས་བཤད་པ་ཡིན་ན་ཡང་ཅིག་སྙིགས་མ་ལྔ་བདོ་བའི་གི་དུས་ཚོད་འདི་ལ་ཡང་ཨུ་དུམ་ཝ་ར་ལྟར་འབྱུང་བར་དཀོན་པའི་གི་ད་མཚན་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ཚང་མས་མཁྱེན་གསལ་འདྲ་པོ་ཅིག་རེད། འདི་ལྟ་བུའི་གི་མཚན་ལྡན་གྱི་བླ་མ། མེ་ཏོག་ཕོག་པའི་ལྷ་སྐལ། ད་འདི་ལྟ་བུ་དེ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་སྨོན་ལམ་འདེབས་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་རེས་ང་ཚོས་རང་ལམ་དཔལ་ཆེན་ཆོས་གླིང་རེད། ད་ག་ནང་བཞིན་རྒྱལ་མཆོག་16པ་ཆེན་པོའི་གི་བྱེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་བཤད་གྲྭའི་གི་སློབ་ཟུར་རྣམས་ཀྱིས་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡང་བརྟན་བཞུགས་རྒྱས་པ་ཅིག་ཕུལ་ཡག་གི་ད་དེ་འདྲའི་གི་བའི་འགན་འཁུར་བྱས་ནས་ཕྱག་ལས་གནང་ཤག། ད་དེ་དངོས་གནས་དྲང་གནས་ཀྱི་ཅིག་ངས་བསམ་པ་ཡིན་ན་ཅིག་ཁ་ཚ་དགོས་གཏུགས་འདྲ་པོ་ཅིག་དང་ནད་ཐོག་གི་སྨན་དུས་ཐོག་གི་ཆར་པ་ལྟ་བུ་དཔེ་མི་སྲིད་པའི་དོན་སྙིང་ལྡན་པ་ཞིག་བྱུང་འདུག་བསམ་དྲན་གྱི་འདུག། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་ཁྱེད་རྣམ་པ་ཚང་མ་ལ་ཡིན་ན་ཡང་ངས་ཀྱིས་ད་ལེགས་སོ་ལེགས་སོ་བྱས་བྱས་ཨ་ནི་དགའ་བའི་རྗེས་སུ་ཡི་རང་དུ་ཞུ་ཡ་ཡིན། ད་སྤྱི་བཏང་གི་རྒྱལ་ཚབ་སྐུ་ཕྲེང་ད་རིམ་བྱོན་དེ་གི་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཆོས་སྲིད་གཉིས་ཀའི་ཐོག་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་ཀརྨ་ཀམ་ཚང་གི་བསྟན་པ་དེ་ལ་ཡང་ཨ་ནི་བཀའ་དྲིན་ཆེ་བ་ཡིན་པ་དེ་མདོར་བསྡུས་ཞུས་པ་ཡིན་ན་དེ་ཆགས་བསྡད་ཡོད་རེད། ད་ངེས་པ་དོན་གྱི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་དེ་ད་ཅིག་གསང་བདག་ཕྱག་ན་རྡོ་རྗེ་གི་རྣམ་པར་འཕྲུལ་པ་རེད་ཟེར། ད་དེ་འདྲས་ཀྱི་ད་ལུང་རིགས་མང་པོ་ཅིག་གི་ཐོག་ནས་སྒྲུབ་ཡག་ཐུག་ས་ཡོད་པ་ཡིན་པ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལྟ་དེ་ཀརྨ་ཆགས་མེད་ཀྱི་བཀའ་འབུམ་ནང་ལོགས་ལ་ཡང་འདི་འདྲས་ཞུས་པ་རེད། སྔོན་མ་ཀརྨ་ཆགས་མེད་ཐུབ་བསྟན་ཉིན་བྱེད་གླིང་ལ་ཡང་བཞུགས་པའི་སྐབས་ལ་ཡང་ཨ་ནི་ནམ་རྒྱུན་གསོལ་ཚོགས་གནང་བའི་སྐབས་ལ་ཡང་ཀརྨ་པ་བྱས་ཞྭ་དམར་བྱས་རྒྱལ་ཚབ་བྱས་བྱས་ཡབ་སྲས་གསུམ་ཀ་ལོ་ཚོགས་གྲོལ་ཁ་ལ་དེ་ལ་ཡང་ཨ་ནི་གྲལ་གྱི་དབུས་ནས་མར་ཕེབས་ཡག་གི་ལུགས་སྲོལ་ཅིག་ཡོད་རེད། ཉི་མ་གཅིག་ལ་ཡང་ཀརྨ་ཆགས་མེད་རིན་པོ་ཆེ་ཁོང་གི་ཐུགས་དགོངས་ལ་ཡང་ཨ་ནི་རྒྱལ་ཚབ་འདི་ཨ་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད་བྱས་བྱས་ལབ་ཀྱི་འདུག་ད་དེ་བདེན་པ་ཨེ་ཡིན་ནས། བདེན་པ་ཨེ་ཡིན་ན་ཡང་བསམ་པའི་ཐེ་ཚོམ་ཅིག་ཡོད་པ་བྱས། ག་རེ་རེད་ཟེར་ན། ཞྭ་དམར་དང་ཀརྨ་པ་དང་ཞྭ་དམར་གཉིས་པོ་དེ་ཨ་ནི་ཨུ་རྒྱན་གྱི་ལུང་བསྟན་གསལ་པོ་ཞེ་པོ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་རྒྱལ་ཚབ་དེ་ལ་ཡང་དམིགས་བསལ་ཨུ་རྒྱན་གྱི་ལུང་བསྟན་གསལ་པོ་དེ་འདྲ་གང་མཇལ་མ་སོང་། དེ་འདྲ་ཡིན་དུས་ཙང་ན་གལ་སྲིད་ཁོང་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་ན། ང་རང་ཡིན་ན་ཡང་ཕྱག་རྡོར་གྱི་བསྙེན་པ་མང་པོ་སྔོན་མ་བཏང་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད། ད་ལྟ་ཡིན་ན་ཡང་སོ་སོའི་གི་ཡི་དམ་ལ་ཡང་ཨ་ནི་ཕྱག་ན་རྡོ་རྗེ་འདི་པའི་ཡི་དམ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་གནས་སྟངས་དེ་ཕལ་ཆེར་རྒྱལ་ཚབ་རིན་པོ་ཆེ་དགོངས་སྲིད་ཀྱི་རེད་སྙམ་བྱས་ནས་ཨ་ནི་ག་རེ་གནང་ཡོད་ཟེར་ན་དེ། ཕྱག་རྡོར་གྱི་བསྐྱེད་རིམ་གསལ་བར་བྱས་ནས་ཨ་ནི་བསྙེན་པ་ཕྲེང་སྐོར་གཅིག་གཉིས་ཤིག་བགྲངས་བྱས་ནས་ཨ་ནི་མི་གཞན་དག་མ་མཐོང་བ་ལ་གཟན་གྱི་འོག་ལ་ཡང་ཐལ་མོ་སྦྱར་བྱས། ད་གལ་སྲིད་ཁྱེད་དངོས་གནས་ཕྱག་རྡོར་ཡིན་པ་ཡིན་ན་གདོན་འདྲེ་ནས་མར་ཕེབས་པའི་སྐབས་ལ་ཡང་ང་ལ་ཡང་ཚུལ་གྱིས་གཟིགས་རོགས་གནང་བྱས་བྱས་ཨ་ནི་མི་སུས་ཧ་མ་གོ་བར་ལྐོག་ལ་ཡང་འདུག་བྱས་བྱས་ལབ་པ་ཡིན། ད་ནམ་རྒྱུན་མར་རྒྱལ་བ་ཡབ་སྲས་གདོན་འདྲེ་ནས་ཕེབས་པའི་སྐབས་ལ་ཡང་ཀརྨ་པ་དང་ཞྭ་དམར་རིན་པོ་ཆེ་གཉིས་མདུན་ལ་ཡོད་པ་བྱས་དེའི་རྒྱབ་ལ་ཡང་རྒྱལ་ཚབ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ནམ་རྒྱུན་ཕེབས་པའི་སྐབས་ལ་ཕན་གཡས་གཡོན་ལ་ཡང་གཟིགས་ཡག་ལུགས་སྲོལ་ཡོད་མ་རེད། དེའི་ཉིན་མོ་དེ་ལ་ཡང་ཨ་ནི་གྲལ་གྱི་དཀྱིལ་ཙམ་ལ་ཡང་མར་བྱོན་པའི་སྐབས་ལ་ཡང་ཀརྨ་ཆགས་མེད་གཡོན་གྲལ་གྱི་ཟུར་ཅིག་ལ་ཡོད་པ་ཡིན། དེ་དུས་ཙང་རྒྱལ་ཚབ་རིན་པོ་ཆེ་གིས་ཞལ་ཀྱོག་ཀྱོག་མཛད་བྱས། ཀརྨ་ཆགས་མེད་ལ་ཡང་གཟིགས། གཟིགས་པ་ཙམ་དུ་མ་ཟད་པའི་བཞད་མོ་ཅིག་བཞད་སོང་། བཞད་མོ་བཞད་ནས་ད་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པ་དང་ཐེ་ཚོམ་མི་འདུག་བསམ་བསམ་འདྲ་པོ་ཅིག་ད་དེ་འདྲས་ཀྱི་པའི་ག་རེ་ཞུ་ད་ཅིག་ཐེ་ཚོམ་གྱི་དྲི་མ་དང་བྲལ་བ་བྱུང་སོང་། ད་སྐབས་དེ་དུས་ཙང་ནས་ཕྱག་རྡོར་གྱི་ཆོས་འབྲེལ་ཅིག་ཞུ་དགོས་བསམ་སོང་སྟེ་ད་ཞུ་རྟེན་འབུལ་བ་གས་ཕུལ་ཡག་མེད་པ་ཡིན་ཙང་ཨ་ནི་ཞུ་ནུས་མ་སོང་། ད་ཡིན་ན་ཡང་རང་སོ་སོའི་གི་སེམས་ཀྱི་ཐོག་ནས་ཨ་ནི་བླ་མའི་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་ཏིང་ངེ་འཛིན་གྱི་དབང་བཞི་ལེན་པའི་སྐབས་ལ་ཡང་ད་པའི་དེ་རྒྱལ་ཚབ་རིན་པོ་ཆེ་དེ་པའི་ཕྱག་རྡོར་ལ་ཕར་གསལ་བཏབ་ནས་འོ་ད་དེ་འདྲས་བྱས་བྱས་ནས་དབང་བཞི་ལེན་གྱི་ཡོད་ཟེར་བྱས་དེ་འདྲས་གསུངས་འདུག་བ། དེ་འདྲས་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་རྒྱུ་མཚན་དབང་དུ་བྱས་པ་ཡིན་ན་ཡང་ད་དེ་ནས་ཅིག་ངེས་པ་དོན་གྱི་དབང་དུ་བྱས་པ་ཡིན་པ་ན། ཕྱག་ན་རྡོ་རྗེ་གི་སྤྲུལ་པ་རྣམ་པར་འཕྲུལ་པ་དུ་ཆགས་བསྡད་ཡོད་རེད། དྲང་དོན་གྱི་དབང་དུ་བྱས་པ་ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཆོས་སྲིད་གཉིས་གང་ཅིའི་ཐོག་ནས་ཡིན་ན་ཡང་ཨ་ནི་བརྒྱུད་པ་འདི་ལ་ཡང་བཀའ་དྲིན་གཞལ་ཐབས་བྲལ་བ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་ད་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་གྱི་ནང་གི་ད་སྐུ་ཕྲེང་དང་པོ་དེ་གུ་ཤྲི་དཔལ་འབྱོར་དོན་གྲུབ་ཆགས་བྱས་ཨ་ནི་ཁོང་ད་ལྟ་བར་དུ་ད་འཇིག་རྟེན་འདི་ལ་ཡང་སྐུ་འཁྲུངས་བྱས་མི་ལོ་600་ལྷག་ཙམ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་མི་རབས་མང་པོ་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཕྱོགས་གཅིག་ནས་ལོ་རྒྱུས་ཀྱི་ཐོག་ནས་ཡང་ད་ལོ་རྒྱུས་རིང་པོ་རུ་ཆགས་བསྡད་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ད་ལྟ་བའི་དངོས་སུ་འཚོ་ཞིང་གཞེས་པ་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་ཨ་ནི་བའི་ཡང་སྲིད་འཁྲུལ་པ་དང་བྲལ་བ་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12་པ་ཆེན་པོ་སྐུ་གཟི་བ་ཁྲོ་མེད་དུ་བཞུགས་བསྡད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ད་སྟོན་འཁོར་ཕུན་སུམ་ཚོགས་པའི་གི་དགའ་སྟོན་འདི་ལ་ཡ་ཨ་ནི་ང་རང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བའི་རྗེས་སུ་ཡི་རང་བསྔགས་བརྗོད་གྲངས་མེད་ཞུ་ཡག་དང་ཆབས་ཅིག་ཨ་ནི་མཐའ་དོན་དེ་ལ་ཡ་རང་ཅག་བོད་ཁ་བ་ཅན་གྱི་ཨ་ནི་དཔྲལ་བའི་མིག་དང་ཁོང་པའི་སྙིང་ལྟ་བུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་བསྟན་པ་རིས་མེད་ཀྱི་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བརྟན་པ། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ལྷག་པར་དུ་ཨ་ནི་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་འཛིན་པའི་སྐྱེས་ཆེན་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་མཛད་འཕྲིན་ནམ་མཁའ་དང་མཉམ་པ་ཁྱབ་པ། ཡང་སྒོས་སུ་ཀརྨ་ཀམ་ཚང་གི་ཨ་ནི་རྒྱལ་བ་ཡབ་སྲས་བྱས་བྱས་ད་ཡོངས་སུ་གྲགས་བསྡད་པ། ད་དེའི་ནང་ནས་ད་ལྟ་བའི་གཙོ་བོ་འདྲ་པོ་དེ་བྱམས་མགོན་རྡོ་རྗེ་འཆང་ཆེན་པོ་དང་ཨ་ནི་གསང་བདག་གུ་ཤྲི་ཆེན་པོ་རྣམ་པ་གཉིས་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་སྐུ་ཚེ་ཞབས་པད་བརྟན་པ་དང་རྗེས་འཇུག་སློབ་མ་ཐམས་ཅད་ཀྱང་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བསྟན་པ་རིན་པོ་ཆེ་མི་ཉམས་གོང་དུ་སྤེལ་བའི་གི་མཛད་པ་མཐའ་དག་ལ་ཅིག་གི་དབང་བར་ཆད་མེད་པའི་སྒོ་ནས་ད་ག་རེ་ཞུ་བའི་ལྷུན་གྱིས་གྲུབ་པ་ཅིག་ཡོང་ཐུབ་ཡག་གི་ད་དེ་འདྲའི་སྨོན་ལམ་ཞུ་ཡག་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།